ད་སུ་ལ་ཡིན་ན་ཡང་ང་ཚོ་ན་ཚ་མ་ཡོང་བ། གདོན་དང་བར་ཆད་མི་ཡོང་བ། རྐྱེན་ངན་པ་མ་ཡོང་བ་ཅིག་ཚང་མ་ལ་རེ་བ་ཡོད་རེད། ལུས་ལ་ན་ཚ་མེད་པར་ཤོག་སེམས་ལ་བདེ་སྐྱིད་ཡོང་བར་ཤོག་སེམས་ལ་སྡུག་བསྔལ་མེད་པར་ཤོག་ཟེར་ནས་ད་ཆོས་ཤེས་མཁན་ཅིག་ཡིན་པ་ཡིན་ན་འདྲ་འདུག་ཆོས་མ་ཤེས་མཁན་ཡིན་པ་ཡིན་ན་ཡང་འདྲ་འདུག་མཐོན་པོ་དམའ་པོ་སུ་ཡིན་པ་ཡིན་ན་ཡང་། ཕྱུག་པོ་དང་སྤྲང་པོ་སུ་ཡིན་ན་ཡང་། ང་རང་ཚོ་ལུས་ལ་ན་ཚ་མ་ཡོང་བ། སེམས་ལ་སྡུག་བསྔལ་མ་ཡོང་བ་དེ་ང་རང་ཚོ་དམིགས་ཡུལ་དེ་ཡོད་རེད་ལ། རེ་བ་ཡང་དེ་ཡོད་རེད། དེ་གི་དོན་དག་ལ་འགྲོ་སོང་མང་པོ་ཅིག་བཏང་བྱས་ནས་སྨན་བཅོས་བྱས་ན་ཨེ་དྲག་རིམ་གྲོ་བྱས་ན་ཨེ་དྲག་ལྷ་དང་བླ་མ་ལ་ཡ་ལྷ་འབོད་ཀླུ་འབོད་བྱས་ན་ཨེ་དྲག་བཏང་ནས་ཚང་མས་ཀྱི་དེ་བྱེད་ཀྱི་ཡོད་རེད། ཆོས་ཁས་མི་ལེན་མཁན་ཅིག་ཡིན་པ་ཡིན་ན་ཡང་། དེ་ནས་ན་ཚ་སླེབས་ཡོང་བསམ་པའི་གི་དེ་གི་ཟློག་ཐབས་བྱེད་ཡ། འཕྲོད་བསྟེན་བྱེད་ཡ་ལ་སོགས་པ་དང་། ཅིག་ཅིག་ན་ཡོང་ན་ལམ་སང་སྨན་བཅོས་བྱེད་ཡ་ལ་སོགས་པ་དེ་འདྲ་གི་ཅིག་གི་སོ་སོའི་སྲོག་ལ་ཡ་རིན་ཐང་དང་རྩ་བ་ཆེན་པོ་དེ་སུ་ཡིན་ན་བརྩི་གི་ཡོད་རེད། ད་ལྷག་པར་དུ་ད་ལྟ་ང་ཚོ་འབྲས་ལྗོངས་ལུང་པ་ལ་སྔོན་མ་དུ་ཕ་མེས་བཟང་པོ་དེ་ཚོ་གྲས་ཀྱི་མི་རབས་བཟང་པོ་དེ་ཚོ་གི་ཤུལ་བཞག་ཅིག་ཡོད་རེད། དེ་ག་རེ་ཟེར་ན་ཆོས་དེ་རེད། ད་ཆོས་ཟེར་ཡ་དེ་ཅིག་དེ་ག་ཙམ་མིག་བཙུམ། དེ་ནས་ཅིག་གི་དོན་དག་རྒྱུ་མཚན་གང་ཡང་ཧ་མ་གོ་བར་གསོལ་བ་འདེབས་སོ་སྐྱབས་སུ་མཆིའོ་ཟེར་བསྡད་པ་ཡིན་ན། དེ་ལ་ཡང་ཕན་ཐོགས་དེ་ཙམ་ཞིག་ཡོད་མ་རེད། སྤྱིར་བཏང་ཡག་པོ་རེད། བག་ཆགས་བཟང་པོ་རེད། འོད་དཔག་མེད་ཀྱི་མདོ་གི་ནང་ལ་ཡ་བདེ་བ་ཅན་གྱི་ཞིང་ཁམས་ལ་སངས་རྒྱས་འོད་དཔག་མེད་ཡོད་རེད་བསམ་པའི་རྒྱུ་མཚན་ཙམ་གཙོ་བོར་བཞག་ནས། ཨ་ནི་མེ་ཏོག་ཅིག་གཏོར་བ་ཡིན་ན་ཡང་དེའི་ཕན་ཡོན་དེ་ཟད་མཐའ་མེད་པའི་གི་རྒྱུ་མཚན་དེ་སངས་རྒྱས་ཀྱིས་གསུངས་ཡོད་རེད། ཡིན་ན་ཡང་ད་དེ་ཙམ་ཞིག་གིས་ང་ཚོ་བློ་ཚིམ་ནས་བསྡད་ཡ་མ་རེད། ག་རེ་ཟེར་ན་ལྷག་པར་དུ་ད་ད་རེས་སང་དུས་ཚོད་ནང་ལོགས་ལ་ཡ་ཅིག་གི་ཚང་མས་ཀྱི་བརྟག་དཔྱད་བཏང་ཡ་དེ་གལ་ཆེན་པོ་རེད། ཞིབ་འཇུག་བྱེད་ཡ་གལ་ཆེན་པོ་རེད། རྒྱུ་མཚན་དེ་ཚོ་ཚང་མ་ལ་ཡ་བདེན་པ་རེད་འདུག་མི་འདུག་རྫུན་མ་རེད་འདུག་མི་འདུག་དངོས་གནས་རེད་འདུག་མི་འདུག་རྒྱབ་ཁུངས་འདུག་མི་འདུག་ཁུངས་ལུང་འདུག་མི་འདུག་ཟེར་རྩད་གཅོད་བྱེད་ཡ་དུས་ཚོད་ཅིག་སླེབས་ཀྱི་ཡོད་རེད། ད་རྩད་གཅོད་བྱེད་དགོས་ཀྱི་ཡོད་རེད། རྩད་གཅོད་བྱེད་ཡ་ལ་དེ་ག་ཚོད་རིགས་པའི་བརྟག་དཔྱད་བཏང་བསྡད་པ་གཅིག་པུ་མ་ཡིན་པར། རྩད་གཅོད་ཡག་ཤོས་དེ་ཉམས་མྱོང་ཐོག་ནས་འགྲོ་དགོས་ཡ་དེ་རེད། ཉམས་མྱོང་དེ་ཉམས་ལེན་བྱེད་དགོས་ཡ་རེད། བཅོམ་ལྡན་འདས་ཀྱིས་གསུངས། རྗེས་འཇུག་མཁས་པས་ཀྱིས་བརྩམས། དེ་ནས་ལོ་ཙཱ་བས་ཀྱིས་བསྒྱུར། པཎྜི་ཏ་ཡིས་བཤད་བཞག་པའི་གི་རྒྱུ་མཚན་མང་པོ་ཅིག་ཡོད་བསྡད་པའི་གི་གསུང་རབ་དགོངས་འགྲེལ་དང་བཅས་པ་ང་ཚོ་དཔེ་ཆ་ཡོད་རེད། བླ་མ་མང་པོ་ཅིག་གིས་གསུངས་བཞག་པའི་དཔེ་ཆ་ཡོད་རེད། གསུང་རབ་ཡོད་རེད། དགོངས་འགྲེལ་ཡོད་རེད། ད་དེ་ཚོ་འདྲ་དེ་གསུང་རབ་དགོངས་འགྲེལ་དེ་ཚོ་འདྲ་ཡ་མཆོད་གཤོམ་སྦུག་ལ་ཡ་བཞག་ཕྱག་མཆོད་འབུལ་ཞུས་པ་ཙམ་ཞིག་མ་ཡིན་པ། དེ་ཚོ་ཐམས་ཅད་དུ་ཀློག་ལྷག་པར་དུ་དེ་རིང་སང་གཞོན་སྐྱེས་ཐམས་ཅད་ལོ་གཞོན་པ་ཐམས་ཅད་ཀྱིས་སློབ་སྦྱོང་བྱས། ཉམས་ལེན་བྱས། དེང་རིང་སང་གི་དུས་ཚོད་ལ་ཡ་ཅིག་གི་ཚན་རིག་ཡིན་ན་རེད། དངོས་གཙོ་སྨྲ་བའི་གི་ཅིག་ལམ་ལུགས་དེ་ཚོ་གྲས་ལ་ཡང་སློབ་སྦྱོང་བྱས། དེ་དང་མཉམ་དུ་དེ་ནས་ཅིག་གི་སེམས་དོན་རིག་པའི་གི་མན་ངག་གི་ལུགས་དེ་ཚོ་གྲས་ལ་ཡང་སེམས་ལ་གནད་དུ་བསྣུན་ཡ་དང་རྩད་བརྡར་བྱེད་ཡ། འོ་དེ་ཚོ་གྲས་ཐོག་ལ་ཡང་ཞིབ་འཇུག་བྱས་ནས་དེ་གཉིས་ཨ་ནི་ལྟོ་སྦྱར་བྱས་ནས་སོ་སོས་ཞིབ་འཇུག་བྱེད་ཀྱི་ཡིན་ན། འོ་དེ་ནི་ཕྱི་ཡི་ཁོར་ཡུག་ལ་ཡང་ང་ཚོས་གི་ཕན་བདེ་སྤྲད་ཐུབ་ཡ། ད་ག་ནང་བཞིན་གྱི་ཅིག་གི་ནང་ལོགས་ལ་ཡོད་བསྡད་པའི་གི་སེམས་ཅན་ཐག་ཉེ་རིང་མེད་པ་ཐམས་ཅད་ལ་ཡང་ཅིག་ཕན་བདེ་སྤྲད་ཐུབ་ཡ། རང་ཡིན་ན་ཡང་ཅིག་གི་མི་ལུས་བཟང་པོ་ཅིག་ཐོབ། དེ་ནས་ཅིག་གི་འོ་དེ་འདྲ་གི་གོ་སྐབས་བཟང་པོ་ཡོད་བསྡད་པ་དེ་འཕྲོ་བརླག་མ་འགྲོ་བ་ཅིག་གི་མདོར་ན་གནས་སྐབས་དང་མཐར་ཐུག་ལ་ཕན་བདེ་ཡག་པོ་ཅིག་བསྐྲུན་ཐུབ་ཡ་དེ་གཞོན་སྐྱེས་ཚོ་ལ་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་བྱེད་ཟེར་བའི་སྐབས་ལམ་སང་མ་ཎི་འཁོར་ལོ་བསྐོར་ཡ་ཅིག་དང་ཕྲེང་བ་བགྲངས་ནས་སྐོར་ཐོག་ཁ་ཤས་ཤིག་འགྲོ་ཡ་དེ་དེ་ཙམ་ལ་བསམ་བློ་མ་ཡིན་པ། ཁ་འདོན་དགེ་སྦྱོར་ཙམ་མ་ཡིན་པ་དེ་ཚོ་དགོས་དགོས་ཀྱི་ཡོད་རེད། ཕྱག་འཚལ་ཡ་ཡིན་ན་རེད། སྐོར་ར་རྒྱག་ཡ་ཡིན་ན་རེད། དེ་ནས་ལྷ་ཁང་ནང་ལ་འགྲོ། ཕྱག་འཚལ་ཡ། དེ་ནས་མཆོད་འབུལ་ཞུ་ཡ། ད་ག་ནང་བཞིན་གྱི་ཅིག་སྤོས་དང་མེ་ཏོག་མར་མེ་དྲི་ཆབ་དེ་ཚོ་བྲིས་ཏེ་ཡང་བཅོམ་ལྡན་འདས་ཀྱིས་མདོ་གི་ནང་ལ་དགོས་ཟེར་གསུངས་ཡོད་རེད། དེ་ཚོ་ང་ཚོ་བསོད་ནམས་ཚོགས་བསགས་ཡ་ཆེད་དུ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་ཙམ་ཞིག་གིས་ཆོག་པར་མ་འཛིན་པ། དེ་ཙམ་ཞིག་གིས་འགྲིག་བསྡད་པ་ལྟ་བུ་མ་ཡིན་པ། དེ་ལས་ལྷག་ཙམ་ཅིག་གིས་ང་ཚོ་གོམ་པ་མདུན་སྐྱོད་བྱེད་དགོས་ཀྱི་ཡོད་རེད། གོམ་པ་མདུན་སྐྱོད་ལ་ག་རེ་དགོས་ཀྱི་ཡོད་ཟེར་ན་རྣམ་དཔྱོད་ཀྱི་ཤེས་རབ་ཀྱིས་བྱེད་དགོས་ཀྱི་ཡོད་རེད། ལུང་རིགས་ཐོས་པས་མི་ཤེས་སྒྲིབ་ལས་གྲོལ། མན་ངག་བསམ་པས་ཐེ་ཚོམ་མུན་ནག་བཅོམ། སྒོམ་བྱུང་འོད་ཀྱིས་གནས་ལུགས་ཇི་བཞིན་གསལ། ཤེས་རབ་གསུམ་གྱི་སྣང་བ་རྒྱས་པར་ཤོག་ཟེར་ཡ་དེ་བཀའ་བརྒྱུད་པ་གཅིག་པུ་སྐད་ཆ་མ་རེད། རྙིང་མ་སྐད་ཆ་གཅིག་པུ་མ་རེད། རི་བོ་དགེ་ལྡན་པའི་སྐད་ཆ་གཅིག་པུ་མ་རེད། ས་སྐྱའི་སྐད་ཆ་གཅིག་པུ་མ་རེད། ཆོས་མི་ཤེས་མཁན་ཡིན་ན་འདྲ། ཆོས་ཤེས་མཁན་ཡིན་ན་འདྲ། རྣམ་དཔྱོད་ཀྱི་ཤེས་རབ་ཟེར་འདི་ང་ཚོ་ཚང་མ་ལ་དགོས་ཀྱི་འདུག་བ། དགོས་ཀྱི་ཡོད་རེད། ལས་ཀ་འདི་འདྲ་ཅིག་བྱས་ན་དེ་ལ་ཕན་ཐོགས་ག་འདྲ་ཡོང་གི་འདུག་ལས་ཀ་འདི་འདྲ་ཅིག་བྱས་ན་དེ་གིས་གནོད་པ་ག་རེ་བཟོ་གི་འདུག་རྩ་ནས་ཕན་གནོད་ཟེར་ཡ་དེ་ང་ཚོ་བརྟག་དཔྱད་ཅིག་བཏང་བྱས་ནས། ཨོ་འདི་གནོད་པ་རེད་ཤག་ཟེར་ནས་རྒྱུ་མཚན་ཤེས་པའི་ཐོག་ནས་དེ་ཕར་གཡུག་དགོས་ཡ། གནོད་པ་རེད་ཤག་དེ་ཡི་འབྲས་བུ་སྡུག་བསྔལ་ཡོང་གི་རེད་བསམ་བྱས་ནས་དེ་ཕར་འདོར་ཤེས་ཡ། ཨོ་འདི་འདྲ་ཅིག་གི་བདེ་སྐྱིད་ཅིག་ཡོང་གི་འདུག་བདེ་སྐྱིད་ཀྱི་རྩ་བ་དེ་ག་པར་ཐུག་འདུག་བསམ་ཡོང་དུས། ཨ་ནི་ལས་བཟང་པོ་དང་ཕུན་སུམ་ཚོགས་པ་བྱེད་ཡ་དེ་ལ་རག་ལས་པ་ཡིན་དུས་དེ་ཚུར་སྒྲུབ་ཡ། བླང་དོར་ཟེར་ཡ་དེ་ང་ཚོ་ཤེས་ནས་རྒྱུ་མཚན་ཡང་དག་པ་ཅིག་ཤེས་པའི་ཐོག་ནས་ང་ཚོ་དགེ་བ་སྒྲུབ་དགོས་ཀྱི་ཡོད་རེད། རྒྱུ་མཚན་ཡང་དག་པ་ཅིག་ཤེས་ནས་སྡིག་པ་སྤང་དགོས་རེད། ང་ཚོ་ཁ་ནས་ཟེར་གྱི་ཡོད་རེད། སྡིག་པ་སྤང་དགོས་རེད། དགེ་བ་སྒྲུབ་དགོས་རེད། གཅིག་བྱེད་དགོས་རེད། གཉིས་བྱེད་དགོས་རེད། སྦྱིན་པ་བཏང་དགོས་རེད། སུ་ཡང་ཕྱག་མཆོད་འབུལ་བྱེད་དགོས་རེད། གཅིག་བྱེད་དགོས་རེད་ཟེར་གྱི་ཡོད་རེད་དེ། ཡིན་ན་ཡང་རྒྱུ་མཚན་མ་ཤེས་པ་དེ་ག་ཚོད་དགེ་བ་སྒྲུབ་སྡིག་པ་སྤང་ཟེར་བ་ཡིན་ན། སོ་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 སྡུག་པོ་བཏང་ཡ་བཟོ་འདྲ་ཅིག་རེད་མ་གཏོགས་དེ་ཙམ་ཞིག་གི་ནུས་པ་ཐོན་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་གཅིག་གི་སངས་རྒྱས་བཅོམ་ལྡན་འདས་ལ་ང་ཚོས་དད་པ་ཡོད་རེད། གུ་རུ་རིན་པོ་ཆེ་ལ་ཡང་དད་པ་ཡོད་རེད། སྤྱན་རས་གཟིགས་ལ་དད་པ་ཡོད་རེད། འཕགས་མ་རྗེ་བཙུན་སྒྲོལ་མ་ལ་དད་པ་ཡོད་རེད། ལྷ་མང་པོ་ཅིག་ལ་ང་ཚོས་ཀྱི་དད་པ་བྱེད། གུས་པ་བྱེད། རེ་བ་བརྒྱབ། གསོལ་བ་བཏབ། སྨོན་ལམ་རྒྱག་གི་ཡོད་རེད། ད་གསོལ་བ་བཏབ་སྨོན་ལམ་བརྒྱབ་པ་དེ་གི་དོན་དག་དེ་ག་རེ་ཟེར་ན། དེ་ནི་གུ་རུ་རིན་པོ་ཆེ། ལྷག་པར་དུ་གུ་རུ་རིན་པོ་ཆེ་གི་འབྲས་ལྗོངས་སྦས་གནས་འདི་གུ་རུ་རིན་པོ་ཆེ་ལ་ང་རང་ཚོ་ལས་དང་བསོད་ནམས་ཀྱི་སྨོན་ལམ་འབྲེལ་བ་དམ་ཟབ་ཅིག་ཡོད་པ་ཡིན་དུས། དེ་ནི་གུ་རུ་རིན་པོ་ཆེ་གིས་ང་རང་ཚོ་ལ་སྡིག་པ་སྤང་དགོས་རེད་གསུངས་ཡོད་རེད། དགེ་བ་སྒྲུབ་དགོས་རེད་གསུངས་ཡོད་རེད། ལུས་ཀྱི་དགེ་བ་སྒྲུབ་དགོས་རེད། ངག་གི་དགེ་བ་སྒྲུབ་དགོས་རེད། ཡིད་ཀྱི་དགེ་བ་སྒྲུབ་དགོས་རེད། དེ་སྒྲུབ་ཡག་ལ་དང་པོ་ལུས་ངག་ཡིད་གསུམ་གྱི་མི་དགེ་བ་དེ་སྤང་དགོས་ཀྱི་ཡོད་རེད། དེ་སྤང་ཡག་ལ་ལུས་ཀྱི་སྒོ་ནས་སྲོག་གཅོད་པ་ལ་སོགས་པ་དང་། ངག་གི་སྒོ་ནས་རྫུན་སྨྲ་བ་ལ་སོགས་པ། སེམས་ཀྱི་ཐོག་ལས་བརྣབ་སེམས་དང་གནོད་སེམས་ལོག་ལྟ་ལ་སོགས་པའི་མདོར་ན་ལུས་ངག་ཡིད་གསུམ་གྱི་སྡིག་པ་དེ་ང་ཚོ་ག་ཚོད་ཡིན་ན་ཡང་སྤང་ཐུབ་ཡག་དགེ་བ་དེ་ག་ཚོད་ཡིན་ན་སྒྲུབ་ཐུབ་པ་བྱེད་དགོས་རེད། བཅོམ་ལྡན་འདས་ཀྱིས་ཡང་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ། འདི་ཤོ་ལོ་ཀ་དེ་ཚང་མས་སྐྱོར་གྱི་ཡོད་རེད། དཔེ་ཆ་ཤེས་མཁན་ཡིན་ན་འདྲ། མ་ཤེས་མཁན་ཡིན་ན་འདྲ། གཅིག་གི་ལག་པ་ལ་ཡ་མ་ཎི་འཁོར་ལོ་བགྲང་། དེ་ནས་གཅིག་དེ་འདྲ་ཞིག་འགྲོ་བསྡད་མཁན་ཐམས་ཅད་ཀྱིས་ལབ་ཤེས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ང་ཚོ་བཅོམ་ལྡན་འདས་ཀྱིས་སངས་རྒྱས་ཀྱིས་གསུངས་པ་རེད། སྡིག་པ་སྤང་དགོས་རེད་གསུངས་འདུག་སྡིག་པ་སྤང་ཟེར་དུས་ག་རེ་སྤང་དགོས་རེད་ཟེར་དུས། ཨ་ནི་སྲོག་མ་གཅོད་ཟེར་བ་ཙམ་མ་རེད། རེད་འདུག་ག་སྲོག་མ་གཅོད་ཟེར། མི་ལ་མགོ་སྐོར་མ་བཏང་། རྫུན་མ་བཤད། གཡོ་སྒྱུ་མ་བྱེད། ཁྲམ་མ་བཤད་ཟེར་ཡ་དེ་ཙམ་མ་རེད། སྡིག་པ་ཅི་ཡང་མི་བྱ་ཟེར་བའི་སྐབས་སུ་ལ་གཙོ་བོ་དེ་ང་ཚོའི་སེམས་རྒྱུད་ལ་ཡོད་པའི་གི་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཟེར་ཡ་དེ་སྤང་དགོས་རེད་གསུང་གི་ཡོད་རེད། དེ་སྤང་ཐུབ་ན་ཆགས་སོགས་ཀྱི་བློ་དེ། འདོད་ཆགས་ཞེ་སྡང་གཏི་མུག་ཕྲག་དོག་ལ་སོགས་པའི་ང་རྒྱལ་ལ་སོགས་པའི་བློ་དེ་མར་སྤང་ཐུབ་ན། དེའི་བྱས་པའི་ལུས་ངག་གི་ལས་དེ་ང་ཚོ་བྱེད་ཀྱི་མ་རེད་བ། ལུས་ངག་གི་ལས་དེ་གཞན་ལ་གནོད་པ་བྱེད་ཡ། བསམ་པ་ངན་ལས་བྱ་བ་ངན་པ་རྩོམ་ཡ། སྦྱོར་བ་ངན་པ་རྩོམ་ཡ། མི་ལ་མགོ་སྐོར་བཏང་ཡ་ལ་སོགས་པ་དེ་ཚོ་བྲིས་ཏེ་ལས་ཀ་སྡུག་ཅག་དེ་སུས་བཟོ་གི་ཡོད་རེད་ཟེར་བཤད་ཡོང་དུས། དེ་བཟོ་མཁན་དེ་ཀུན་སློང་ངན་པ་དེ་གིས་བཟོ་གི་ཡོད་པ་རེད། ཀུན་སློང་ངན་པ་ཟེར་དུས་ག་རེ། འདོད་ཆགས་ཞེ་སྡང་ཕྲག་དོག་ང་རྒྱལ་ལ་སོགས་པ་སེམས་མ་རུངས་པ། བློ་མ་རུངས་པ། རང་ཡང་སྐྱིད་པོ་མེད་པ་བཟོ་མཁན། སེམས་ཅན་གཞན་ཡང་སྐྱིད་པོ་མེད་པ་བཟོ་མཁན་གྱི་བློ་ཅིག་ཡོད་རེད། དེ་བློ་དེ་གི་མིང་ལ་ག་རེ་བཏགས་པ་ཟེར་ན། ལས་སུ་མ་རུང་བའི་བློ་ཟེར་གྱི་ཡོད་རེད། ཕྱིན་ཅི་ལོག་པའི་བློ་ཟེར་གྱི་ཡོད་རེད། དེ་འདྲའི་གི་ཕྱིན་ཅི་ལོག་པའི་བློ་དེ་སྤངས་ན་སྡིག་པ་ཅི་ཡང་མི་བྱ་ཟེར་དེ་འདྲ་ཅིག་གོ་དགོས་རེད་མ་གཏོགས། ང་ཚོ་གནས་སྐབས་གནས་སྐབས་ཅིག་ལ་ཡ་དེ་ཅིག་གི་ཕར་མཐོང་ས་ཅིག་ལ་ཡ་ཨོ་ཁོ་དེ་མི་ལ་མགོ་སྐོར་སོང་ཅིག་ཁོ་ལ་ཡང་ཅིག་གནོད་པ་བྱས་སོང་ཟེར་བ་དེ་ཙམ་ཞིག་མ་རེད། དེ་འདྲ་ཡིན་དུས་གཞན་གྱིས་མཐོང་རྒྱུ་མེད་པ། རང་གིས་ནི་ཚོར་རྒྱུ་ཡོད་བསྡད་པ། དེ་འདྲའི་གི་འདུ་ཤེས་དང་བློ་གཅིག་གི་ནང་ལ་ཕར་ཕྱིན་པ་ཡིན་ན། རང་ཚེ་འདི་ལ་སྐྱིད་པོ་མེད་པ་བཟོ་མཁན། ཕྱི་མ་ལ་ཡང་སྐྱིད་པོ་མེད་པ་བཟོ་མཁན། ནང་མི་ལ་ཡང་སྐྱིད་པོ་མེད་པ་བཟོ་མཁན། ཁོར་ཡུག་ཚང་མ་ལ་ཡང་སྐྱིད་པོ་མེད་པ་བཟོ་མཁན་གྱི་བློ་ཕྱིན་ཅི་ལོག་པ་ཅིག་ཡོད་རེད། འོ་དེ་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། དེ་ནི་སྡིག་པ་ཅི་ཡང་མི་བྱ། དེ་སྤང་དགོས་རེད་གསུང་གི་ཡོད་རེད། ད་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་བའི་སྐབས་སུ་ལ་སྦྱིན་པ་བཏང་བ་ཙམ་དང་ཅིག་སྐོར་ར་འགྲོ་ཡ་ཙམ་ཞིག་དང་ཕྱག་ཙམ་འཚལ་བ་དེ་འདྲ་ཅིག་ལ་གོ་རྒྱུ་མ་ཡིན་པ། སྤྱིར་བཏང་དེ་དགེ་བའི་གྲས་ལ་འགྲོ་གི་ཡོད་རེད། ཡིན་ན་ཡང་དེ་ཙམ་ཞིག་ལ་ཟེར་གྱི་ཡོད་རེད་པས་ཟེར་ན་མ་རེད། དེ་སངས་རྒྱས་ཀྱི་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་དུས་སེམས་ཀྱི་ནང་ལོགས་ལ་བྱམས་པ། སྙིང་རྗེ། བྱང་ཆུབ་ཀྱི་སེམས། དད་པ། མོས་གུས། ཨ་ནི་མི་རྟག་པ་སྒོམ་པའི་བློ། བདག་མེད་པ་སྒོམ་པའི་བློ། སྟོང་ཉིད་རྟོགས་པའི་བློ་ལ་སོགས་པ་ང་ཚོའི་སེམས་འདི་ནང་ལོགས་ལ་ཡང་དགེ་བའི་གི་ལས་ཀ་བསམ་བློ་མང་པོ་ཅིག་ཡོད་རེད། དེ་ཚོའི་གྲས་དེ་ཡང་གོང་འཕེལ་དུ་གཏང་དགོས་རེད་གསུང་གི་ཡོད་རེད། འདི་སྡིག་པ་དགེ་བ་ཕུན་སུམ་ཚོགས་པ་སྤྱད་ཟེར་ཡ་དེ། ད་དེ་འདྲ་ཡིན་དུས་དེ་ལྟར་ལུས་ངག་ཡིད་གསུམ་གྱི་སྡིག་པ་སྤང་ཡ་དང་། ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡ་གཉིས་ཀྱི་རྩ་བ་དེ་ག་པར་ཐུག་ཡོད་རེད་ཟེར་བཤད་ཡོང་དུས། ཚིག་རྐང་གསུམ་པ་དེ་རང་གི་སེམས་ནི་ཡོངས་སུ་འདུལ་ཟེར་ཡ་དེ་ཡོང་གི་ཡོད་རེད། ད་སེམས་ཡོངས་སུ་འདུལ་བའི་ནང་ལོགས་ལ་མ་གི་ཉན་ཐོས་ཐེག་པ་ནས་བཟུང་སྟེ་སྙིགས་མའི་དུས་ཀྱི་འཁོར་ལོའི་བར་དུ་མདོ་སྔགས་ཀྱི་ཆོས་ཐམས་ཅད་དེ་ད་དེའི་ནང་ལ་ཚང་གི་ཡོད་རེད། ཚིག་གཅིག་དེའི་ནང་། དེ་ཡིན་དུས་སེམས་འདུལ། ད་ལས་དང་པོ་པ་ང་རང་ཚོ་ལས་དང་པོ་པ་ཡིན་ན་སེམས་འདུལ་ཡ་ལ་ག་རེ་ཟེར། གཟབ་གཟབ་བྱེད་དགོས་རེད། དྲན་ཤེས་བསྟེན་དགོས་རེད། བག་ཡོད་པ་བྱེད་དགོས་རེད་ཟེར་གྱི་ཡོད་རེད། ག་རེ་ཟེར་ན་ང་ཚོ་སེམས་འདི་ཆགས་སྡང་གི་བློ་ལ་གོམས་བསྡད་ཡོད་རེད། ཚེ་རབས་འཁོར་བ་ཐོག་མེད་ནས་གོམས་བསྡད་ཡོད་རེད། ཕྲག་དོག་ཞེ་སྡང་ང་རྒྱལ་དེ་ཚོ་སྐྱེ་ཆོག་ཆོག་འདུག་བ། དེ་ང་ཚོ་བསླབ་དགོས་ཀྱི་མི་འདུག་བ། འཛིན་གྲྭ་ཚོགས་དགོས་ཀྱི་མི་འདུག་བ། ཞེ་སྡང་སྐྱེ་སྟངས་ཀྱི་འཛིན་གྲྭ་ཡིན་ད། དེ་རིང་ཁོང་ཁྲོ་སྐྱེ་ཡག་གི་འཛིན་གྲྭ་ཡིན་ད། དེ་རིང་ཕྲག་དོག་གི་འཛིན་གྲྭ་ཡིན་ད་ཟེར་ནས་བསླབ་དགོས་ཀྱི་མི་འདུག་ག། དེ་ལབ་དགོས་ཀྱི་མ་རེད། ཁོ་རང་བཞིན་གྱིས་སླེབས་འདུག་འབུ་གྲོག་མ་ཆུང་ཆུང་ཞིག་ཡིན་ན་ཡང་ཁོ་ཞེ་སྡང་ཁོང་ཁྲོ་རང་བཞིན་གྱིས་ཡོད་རེད་མ་གཏོགས་ཁོ་ལ་སློབ་སྦྱོང་སྤྲད་དགོས་ཀྱི་མི་འདུག་བ། དེ་སྤུ་གུ་ཆུང་ཆུང་ཞིག་ཡིན་ན་ཅི་འདོད་ཤོག་ཟེར། པ་ཕ་ཨ་མས་ཞེ་སྡང་འདི་འདྲ་ཞིག་སྐྱེ་དགོས་ཀྱི་རེད། ཕྲག་དོག་སྐྱེ་སྟངས་འདི་འདྲ་རེད་ཟེར་ལབ་དགོས་ཀྱི་མི་འདུག་བ། དེ་ཡིན་དུས་ཐོག་མེད་ནས་ང་ཚོ་སེམས་ལ་ཡོད་བསྡད་པ་ཅིག་ཡོད་རེད། དེ་སྤང་ཡག་དཀའ་ལས་ཁག་པོ་འདུག་བ། ད་ལས་དང་པོ་པ་གི་དང་པོ་ནས་བདག་མེད་པ་རེད། ཞེ་སྡང་ཡོད་མ་རེད། ཁོང་ཁྲོ་ཡོད་མ་རེད། དེ་ཐམས་ཅད་དེ་རྣམ་རྟོག་རེད་ཟེར་ན་ཕན་གྱི་ཡོད་མ་རེད། ད་དེ་འདྲ་ཡིན་དུས་དང་པོ་ང་ཚོ་གཟབ་གཟབ་བྱས་བྱས་ནས་སྤྱོད་འཇུག་གི་ལེའུ་བཞི་པ་བག་ཡོད་པའི་ལེའུ་རེད་འདུག་ག། ད་ནི་ལེའུ་ལྔ་པ། ཨོ་དེ་ཚོའི་གྲས་ནང་ལ་རྒྱལ་སྲས་རྣམས་ཀྱིས་མི་བསླབ་པའི། དངོས་དེ་གང་ཡང་ཡོད་མ་ཡིན། དེ་ལྟར་གནས་པའི་མཁས་པ་ལ། བསོད་ནམས་མི་འགྱུར་གང་ཡང་མེད། ཞེས་པའི་ཤོ་ལོ་ཀ་དེ་ནས་འགོ་བཙུགས་ཡོང་དུས། ད་ནི་གཟབ་གཟབ་བྱེད་ཡག་དྲན་ཤེས་བྱེད་ཡག་བག་ཡོད་བྱེད་ཡག་ཨོ་དྲན་པ་དང་ཤེས་བཞིན་གཉིས་ལེའུ་ལྔ་པ་རེད། བག་ཡོད་པ་དེ་ལེའུ་བཞི་པ་རེད། རེད་འདུག་ག། ཨོ་དེ་འདྲ་གི་ཐོག་ནས་མདོར་ན། ད་ འོ་བསླབ་པ་བསྲུང་བར་འདོད་པ་ཡིས། རབ་ཏུ་བསྒྲིམས་ཏེ་སེམས་བསྲུངས་ཏེ། སེམས་དེ་བསྲུང་བར་མ་བྱས་ན། བསླབ་པ་བསྲུང་བར་ཡོང་མི་ནུས་ཟེར་ཡག་གི་ད་དྲན་ཤེས་བག་ཡོད་ཀྱི་མགོ་དེ་ནས་ཅིག་བཙུགས་ཡོང་དུས། ད་ནི་དུས་རྒྱུན་དུ་ལ་ང་ཚོ་ཅིག་ཕར་ཚུར་འགྲོ་བའི་སྐབས་ཡིན་ན་ཡང་ཨོ་ང་ཆོས་བྱེད་མཁན་ཞིག་ཡིན་བསམ་བློ་འདྲ་མི་འདྲ་བཏང་ཉན་གྱི་མེད་པ། ད་ག་ནང་བཞིན་སྐད་ཆ་འདྲ་མི་འདྲ་ཉན་རྒྱུ་ཡོད་མ་རེད། ཉན་ན་ཡང་སེམས་ལ་ཡ་མ་བདེ་བ་བཟོ་གི་རེད། སེམས་བག་མེད་པ་བཟོ་གི་རེད་བསམ་བྱས་ནས་མི་གིས་སྐད་ཆ་ཞིག་བཤད་ན་ཡང་དེ་ལ་གཟབ་གཟབ་བྱས་ནས་བརྟག་དཔྱད་བྱེད་ཡག་ཨ་ནི་རང་གི་ཡང་ཅིག་གི་གཟུགས་དངོས་པོ་འདྲ་མི་འདྲ་དེ་འདྲ་མཐོང་སོང་ན་ཨོ་འདི་ལ་ཡང་ཞེན་ཆགས་བྱེད་རྒྱུ་ཡོད་མ་རེད། འདི་ལ་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། ང་ཆོས་བྱེད་མཁན་ཅིག་ཡིན་པ། ང་རྗེ་བཙུན་སྒྲོལ་མའི་རྗེས་འཇུག་རེད། གུ་རུ་རིན་པོ་ཆེ་གི་རྗེས་འཇུག་ཡིན། སྤྱན་རས་གཟིགས་ཀྱི་སློབ་མ་ཡིན། རྗེས་འཇུག་ཡིན་བསམ་ནས་དེ་བསམ་བློ་བཏང་ཡོང་དུས་ང་གང་ཟག་གཞན་དང་མ་འདྲ་བ་ཅིག་གི་ཆོས་བྱེད་མཁན་ཅིག་ཡིན་པ་ཡིན་དུས་སོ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 ་ལ་ཡང་སློབ་སྦྱོང་བྱས། སོ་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 སྦྱོང་བརྡར་བྱེད་མཁན་ཅིག་ཡིན། དེ་ཡིན་དུས་ངས་ལུས་ཀྱི་སྒོ་ནས་གཟབ་གཟབ་བྱེད་དགོས། ངག་གིས་གཟབ་གཟབ་བྱས་ནས་སྐད་ཆ་བཤད་དགོས། བསམ་བློ་ཡང་དེ་གཟབ་གཟབ་བྱས་ནས་ངས་བསམ་བློ་བཏང་དགོས་བསམ་པའི་བསམ་བློ་དེ་རྟག་པར་རེ་ཞིག་ང་ཚོ་མཉམ་དུ་སེམས་ལ་བཞག་གི་ཡིན་ན་གོམས་འགྲོ་ཡ་འདུག་བ། ང་ཚོ་ཡང་ཆགས་སྡང་རྣམ་རྟོག་ཟེར་མཁན་དེ་ཐོག་མེད་ནས་གོམས་ནས་ད་ལྟ་བར་དུ་སྤང་མ་ཐུབ་ཡ་ཆགས་པ་རེད། ཆང་རག་འཐུང་མཁན་ཅིག་ཡིན་པ་ཡིན་ན་ཡང་ལོ་དང་ཟླ་བ་དང་ཆང་འཐུང་ཨ་རག་འཐུང་དེ་འདྲ་བྱས་ཡོང་དུས་གང་འཚམ་ཅིག་ལ་གཟུགས་པོ་ནང་ལོགས་ལ་ཡང་ན་ཚ་ཤུགས་ཆེན་པོ་ཅིག་སླེབས་པ་ཡིན་ན་ཡང་ཆང་རག་བཞག་དགོས་ས་རེད་ཟེར་ན་ཡང་བཞག་འདོད་ཀྱི་མི་འདུག་བ། ག་རེ་ཟེར་ན་ད་ཆང་འཐུང་ནས་ཤི་ན་ཡང་སྐྱེ་བ་སྔོན་མའི་ལས་རེད་ཟེར་འཐུང་བསྡད་ཀྱི་འདུག་བ། དེ་འདུག་ཤག་འདི་བག་ཆགས་ངན་པ་ད་ག་ཚོད་ཅིག་ཡོད་ན། ང་ཚོའི་ཆགས་སོགས་ཀྱི་བློ་ཟེར་ཡ་དེ་ལོ་ཁ་ཤས་ཤིག་དང་ཚེ་རབས་ཁ་ཤས་ཤིག་སྐད་ཆ་མ་རེད། ཐོག་མེད་ནས་གོམས་བསྡད་པ་ཡིན་དུས་དེ་སྤང་ཡ་ལ་དཀའ་ལས་མང་པོ་ཞིག་བརྒྱབ་བྱས་ནས་བཅོམ་ལྡན་འདས་ཀྱིས་ཡང་མེ་ཚོགས་སྤུ་གྲིའི་སོ་ཡང་འགགས་ནས་ནི། ཕྱི་མཐར་ཐུག་གི་བར་དུ་དམ་ཆོས་བཙལ་ཟེར་སྐྱེ་བ་མང་པོ་ཅིག་ལ་ཡ་དཀའ་ལས་བརྒྱབ་ཡོད་རེད། རྗེ་བཙུན་མི་ལ་རས་པས་དཀའ་ལས་ག་ཚད་ཅིག་བརྒྱབ་འདུག་ད་ག་ནང་བཞིན་གྱི་སྔོན་གྱི་ད་བླ་མ་གོང་མ་ཚོ་གིས་དཀའ་ལས་མང་པོ་ཞིག་བརྒྱབ་ནས་ཆོས་ཀྱི་དོན་དག་ལ་ཡ་དངོས་གནས་དྲང་གནས་ཀྱི་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས། ཁོ་རང་ལུས་སྲོག་རྡུལ་དུ་བརླག་ཉིན་མོ་ལས་བཅག་མཚན་མོ་གཉིད་བཅག་བྱས་ནས་ཉམས་ལེན་དེ་འདྲ་ཞིག་བྱས་ནས་གྲུབ་པ་ཐོབ་པ་རེད་མ་གཏོགས། རྐང་གཉིས་ཀྱིས་ཉལ་ནས་སྐྱིད་པོ་བྱས་ནས་ཆོས་སྒྲུབ་འདོད་ཡོད་དུས་སྒྲུབ། སྒྲུབ་འདོད་མེད་དུས་ཉལ་བསྡད་པ་དེ་འདྲ་མ་རེད་བ། དེ་འདྲ་ཡིན་དུས་ཅིག་ང་རང་ཚོ་ཉིན་མཚན་ལྟོས་མེད་ལ་ཡ་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ཨ་ནི་རྗེ་བཙུན་སྒྲོལ་མས་གཟིགས་ཀྱི་རེད། སྤྱན་རས་གཟིགས་ཀྱིས་གཟིགས་པའི་ཨོ་འདི་ཚོ་དེ་ཆོས་ཡག་པོ་བྱེད་ཀྱི་འདུག་སེམས་རྒྱུད་ལས་སུ་རུང་བ་རེད་ཤག་དགོངས་ཡོང་དུས་ཨ་ནི་ཡིན་ནའི་མ་བྱིན་རླབས་གནང་ཡོང་དུས་ང་ཚོའི་སེམས་ལ་བྱིན་རླབས་འཇུག་ཐུབ་ཀྱི་ཡོད་རེད། དེ་མེད་ན་ང་ཚོའི་ཁ་ནས་གུ་རུ་རིན་པོ་ཆེ་མཁྱེན། སྤྱན་རས་གཟིགས་མཁྱེན། རྗེ་བཙུན་སྒྲོལ་མ་མཁྱེན་ནོ་ཟེར་ལབ། ལས་ཀ་དེ་བཀྲ་མ་ཤིས་པ། ལུས་ཀྱི་སྒོ་ནས་སྡིག་པ་ཤ་སྟག་ངག་གིས་ཡང་སྡིག་པའི་ལས་སྐད་ཆ་ཤ་སྟག་སེམས་ནང་ལོགས་ལ་ཡང་ཆགས་སྡང་གི་བསམ་བློ་ཁོ་རང་བཏང་ནས་བདེན་འཛིན་གྱི་བསམ་བློ་ཁོ་རང་ནང་ལ་འགྲོ་བསྡད་པ་ཡིན་ན། ཡང་ན་ཐུགས་རྗེས་གཟིགས་ཟེར་བ་ཡིན་ན་ཡང་ཡིན་ནའི་མ་ཐུགས་རྗེས་གཟིགས་དང་གཟིགས་ཀྱི་ཡོད་རེད་དེ་ཐུགས་རྗེ་འཇུག་ཐུབ་ཀྱི་ཡོད་མ་རེད། རེད་འདུག་ཨ། འོ་དེ་འདྲ་ཡིན་དུས་ཡིན་ནའི་མ་ཐུགས་རྗེས་གཟིགས་ཀྱི་ཡོད་རེད་དེ་གཟིགས་མ་གཟིགས་ཀྱི་སྐབས་གཉིས་ཡོད་མ་རེད། ཡིན་ན་ཡང་འཇུག་མ་འཇུག་གི་སྐབས་གཉིས་ཡོང་གི་ཡོད་རེད། འཇུག་མ་འཇུག་སྐབས་དེ་སོ་སོ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སོ་སོའི་བསམ་བློ་བཏང་ཐུབ་ནས་ངས་ད་རང་ཞུས་པ་ཡིན། གུ་རུ་རིན་པོ་ཆེ་གིས་ད་ཁྱེད་རང་ཚོ་གསོལ་བ་ཡག་པོ་ཐོབ། རྗེ་བཙུན་སྒྲོལ་མ་ལ་གསོལ་བ་ཐོབ། སྤྱན་རས་གཟིགས་ལ་གསོལ་བ་ཐོབ། སློབ་དཔོན་པདྨ་འབྱུང་གནས་ཁྱེད་རང་ཚོ་ཉིན་མཚན་དུས་དྲུག་ལ་ཡང་ང་མ་བརྗེད། ང་ལ་གསོལ་བ་བཏབ་དང་ང་ཁྱེད་རང་ཚོ་གི་སྒོ་ལ་ཉལ་ཏེ་ཡོད་ད་གསུངས་འདུག་བ། དད་པ་ཅན་ལ་པད་འབྱུང་སྒོ་ཉལ་ཡོད། ང་ཡི་སྐུ་ལ་འདས་གྲོངས་ཡོད་མ་ཡིན་གསུངས་པ་རེད། སྒོ་ལ་ཉལ་ཟེར་བའི་སྐབས་སུ་སྒོ་ལ་གཟིམ་དུ་ཡོད་ཟེར་བ་འདྲ་བོ་ཅིག་གོ་གི་འདུག་བ། དེ་མ་རེད། དེ་སེམས་ཁྲལ་དགོས་ཀྱི་མ་རེད། དེ་ཡིན་དུས། སྒོ་ལ་གཟིམ་དུ་ཡོད་ཟེར་ཡ་དེ་ཁྱེད་རང་ཚོ་དང་ལུས་དང་འབྲལ་བ་མེད་གསུང་གི་ཡོད་རེད། ལུས་དང་གྲིབ་མ་ནང་བཞིན་གྱི་མཉམ་དུ་ཡོད་གསུང་བ་རེད། ད་ཡིན་ན་དེ་དཔེ་བཞག་གི་ཡོད་རེད་བ། དེ་བཞག་ན་ད་འུ་ཐུག་ཡོང་། གུ་རུ་རིན་པོ་ཆེ་འུ་ཐུག་སྐད་ཆ་རེད་བ། ཁྱེད་རང་ཚོ་སྒོ་ལ་ང་ཉལ་ཏེ་ཡོད་ཟེར་བའི་སྐབས་སུ་ང་ཚོ་ཡང་མ་སྒོ་དེ་ན་སྒོ་ཉལ་རྒྱག་མཁན་ཅིག་སླེབས་སོང་ན་ད་ཡང་མིན་ན་ནི་ཁ་མཆུ་རྒྱག་མཁན་རེད། ཡང་མིན་ན་ནི་ཇག་པ་རེད། ཡང་མིན་ན་རྐུ་མ་རེད་བ། ད་དེ་ལ་སུ་ཡིན་ན་དོགས་ཟོན་བྱེད་ཀྱི་རེད་བ། ཁྱེད་ཚ་ཁོ་ངའི་སྒོ་ལ་ག་རེ་བྱེད་ཉལ་ན་བསམ་བསམ་འདྲ་བོ། རྐུ་མ་མེད་འགྲོ། ཇག་པ་མེད་འགྲོ། གྱོད་རྒྱག་མཁན་མེད་འགྲོ། ཁ་མཆུ་རྒྱག་མཁན་མེད་འགྲོ་བསམ་པ་འདྲ་བོ། འོ་དེ་འདྲ་བསམ་པ་ནི་ང་ཚོ་ང་ཁྱོད་ནང་ལ་ཡོད་ད་ཟེར་ན་ཞེ་དྲག་དོ་སྣང་སྤྲད་ཀྱི་མི་འདུག་བ། ད་ང་ཁྱོད་སྒོ་ལ་ཉལ་ཏེ་ཡོད་ད་ཟེར་ན་ད་འདི་ཡག་སྡུག་གཉིས་གཅིག་རེད་བསམ་བསམ་འདྲ་བོ་ཅིག་སུ་ལེན་ན་དེ། དེ་ནང་བཞིན་གུ་རུ་རིན་པོ་ཆེ་གིས་ད་ང་ཁྱེད་རང་ཚོ་སྒོ་ལ་ཡོད་ཟེར་བའི་སྐབས་སུ་དེ་ང་ཚོ་སྙིང་རྗེ་གི་རེད་བ། གུ་རུ་རིན་པོ་ཆེ་སྙིང་རྗེ་ད་ཁོ་ངའི་སྒོ་ལ་ཡོད་རེད་བསམ་བསམ་འདྲ་བོ་ཅིག་ད་ཡོང་གི་རེད་བ། དད་པ་མེད་ན་ཡང་། ད་དད་པ་ཟེར་ཡ་དེ་ང་ཚོས་བཞག་ཤེས་ཀྱི་ཡོད་མ་རེད། མོས་གུས་ཟེར་མཁན་དེ་བཞག་གི་ཡོད་མ་རེད། གུ་རུ་རིན་པོ་ཆེ་སྐུ་གཅིག་མཇལ་ཡོང་དུས་ཙམ་པ་ལ་དེ་ནས་ཏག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 ་ཟ་ག་བྱེད་རེད་མ་གཏོགས་ཕར་ཕྱི་ལོགས་འགྲོ་ཚར་སོང་ན་གུ་རུ་རིན་པོ་ཆེ་བརྗེད་ཚར་རེད་འདུག་ག་གུ་རུ་རིན་པོ་ཆེ་སྐུ་གཅིག་མཇལ་ན་ཨོ་གུ་རུ་རིན་པོ་ཆེ་ཟེར་གི་རེད། གུ་རུ་རིན་པོ་ཆེ་མཇལ་རྒྱུ་མེད་ན་གུ་རུ་རིན་པོ་ཆེ་བརླག་ཚར་རེད། བརྗེད་ཚར་རེད། དེ་སྤྱན་རས་གཟིགས་ཡ་དེ་རང་རེད། སྤྱན་རས་གཟིགས་སྐུ་གཅིག་མཇལ། ཞལ་ཐང་ཅིག་མཇལ། ཨ་ཙི་སྤྱན་རས་གཟིགས་སྐྱབས་སུ་མཆིའོ་ཟེར་བ་དེ་ཡག་པོ་རེད་བ། ཨེ་ན་དེ་ཚོའི་ཐང་ཀ་དེ་རྡོ་སོལ་བརྒྱབ་སོང་ན་གུ་རུ་རིན་པོ་ཆེ་སྤྱན་རས་གཟིགས་ཡང་རྡོ་སོལ་བརྒྱབ་ཚར་རེད། ཉམས་ལེན་ཡང་རྡོ་སོལ་བརྒྱབ་ཚར་རེད། རེད་འདུག་བ། འོ་དེ་འདྲ་ཡིན་དུས་ཅིག་གུ་རུ་རིན་པོ་ཆེ་གིས་དད་པ་ཅན་ལ་པད་འབྱུང་སྒོ་ཉལ་ཡོད་ཟེར་ཡ་དེ་ཁྱེད་རང་ཚོ་གིས་ང་ལ་གསོལ་བ་བཏབ་ཤེས་ན་ངས་ཁྱེད་རང་ཚོ་ལ་ཐུགས་རྗེ་དེ་ཉིན་མཚན་ལྟོས་མེད་དུ་གཟིགས་ཏེ་ཡོད། དེ་རེད་བ། ད་ཉིན་མཚན་ལྟོས་མེད་ལ་གཟིགས་ཡ་ལ་ང་རང་ཚོའི་ངོས་ནས་ཆ་རྐྱེན་ཅིག་ཚང་དགོས་རེད། ཆ་རྐྱེན་ག་རེ་ཚང་དགོས་རེད་ཟེར་ན། ལུས་ཀྱི་སྡིག་པ་སྤང་། ལུས་ཀྱི་དགེ་བ་སྒྲུབ། ངག་གི་སྡིག་པ་སྤང་། ངག་གི་དགེ་བ་སྒྲུབ། སེམས་ཀྱི་སྡིག་པ་སྤང་། སེམས་ཀྱི་དགེ་བ་སྒྲུབ་ན། དེ་མ་གཏོགས་དགོས་མ་རེད། གུ་རུ་རིན་པོ་ཆེ་ལ་ཆབ་དང་མཆོད་པ་དང་སོ་སོ་ཆང་འཐུང་དགོས་དུས་གུ་རུ་རིན་པོ་ཆེ་ལ་ཆང་ཕུལ་དེ་དགོས་ཀྱི་ཡོད་མ་རེད། ད་ཡོང་སོང་ཁ་ཤས་ཟེར་གྱི་འདུག་བ། གུ་རུ་རིན་པོ་ཆེ་ཆང་ལ་ཞེ་དྲག་ཐུགས་མཉེས་པོ་ཡོད་རེད་ཟེར། གུ་རུ་རིན་པོ་ཆེ་ཆང་ཐུགས་མཉེས་མ་རེད། ཁྱེད་རང་ཆང་ལ་དགའ་བོ་བཟོས་ཙང་དེ་གུ་རུ་རིན་པོ་ཆེ་ཡང་དེ་བེད་སྤྱོད་བཏང་ཡག་ཆེད་དུ་ལ་དེ་ཕྱིར་བཟོ་གི་ཡོད་རེད་བ། ག་རེ་ཟེར་མཚམས་མཚམས་གུ་རུ་རིན་པོ་ཆེ་ཟ་ག་ཕྱིན་ན་ཆང་དེ་ཡང་ཕི་རི་རག་གི་ཡོད་ཀྱི་རེད་བ། འོ་དེ་འདྲའི་ཐོག་ནས་ཡོང་གི་ཡོད་རེད། ད་མ་གཏོགས་གུ་རུ་རིན་པོ་ཆེ་གིས་ཆང་ཁྱེར་ཤོག་ཟེར་ཚིག་གཅིག་ཡོད་མ་རེད། མི་འདུག་ག་འོ་དེ་འདྲ་ཡིན་དུས་དེ་རྫུན་བཤད་དེ་འདྲ་བྱས་མེད་པ་རེད། དེ་ཡིན་གུ་རུ་རིན་པོ་ཆེ་ལ་ཆང་ཕུལ་དགོས་མ་རེད། ཆུ་ཕུལ་དགོས་མ་རེད། འོ་མ་ཕུལ་དགོས་མ་རེད། གང་ཡང་ཕུལ་དགོས་མ་རེད། རེད་འདུག་ག་ལུས་ངག་ཡིད་གསུམ་གྱི་སྡིག་པ་སྤང་། ལུས་ངག་ཡིད་གསུམ་གྱི་དགེ་བ་རྣམ་པར་དག་པ་ཞིག་སྒྲུབ། དད་པ་མོས་གུས་སྙིང་རྗེ་བྱང་ཆུབ་ཀྱི་སེམས་བྱམས་པ་དང་སྙིང་རྗེ་ལ་སོགས་པ་ལ་སྤྱད་ནས་ཉམས་ལེན་རྣམ་དག་བྱེད་ཀྱི་ཡིན་ན་གུ་རུ་རིན་པོ་ཆེ་ལ་མཆོད་པ་ཡག་ཤོས་དེ་རེད། དེ་ལས་ལྷག་པའི་མཆོད་པ་ཡོད་མ་རེད། སྤྱན་རས་གཟིགས་ཡིན་ན་དེ་རེད། སྤྱན་རས་གཟིགས་ཟེར་ཡག་དེ་སྙིང་རྗེ་གི་ལྷ་རེད། སངས་རྒྱས་ཐམས་ཅད་ཀྱི་སྙིང་རྗེ་གི་ལྷ། སྙིང་རྗེ་གི་ལྷ་ཡིན་དུས་ང་ཚོའི་སེམས་ལ་ཡང་བྱམས་པ་སྒོམ། སྙིང་རྗེ་སྒོམ། བྱང་ཆུབ་ཀྱི་སེམས་ལ་སྒོམ། གཞན་ལ་གནོད་པ་གཞི་དང་བཅས་པ་སྤངས་པ་ཐེག་པ་འོག་མའི་གི་ཚུལ་ཁྲིམས་ལ་ཉམས་སུ་བླངས། གཞན་ལ་ཕན་པ་གཞི་དང་བཅས་པ་སྒྲུབ་པ་ཐེག་པ་ཆེན་པོའི་གི་ཚུལ་ཁྲིམས་ཉམས་སུ་བླངས་ནས་དེའི་ཉམས་ལེན་བྱས་ནས་བསྡད་ཀྱི་ཡིན་ན་སྤྱན་རས་གཟིགས་དེ་རང་རེད་མ་གཏོགས་སྤྱན་རས་གཟིགས་ཟེར་ཡ་དེ་ཕྱག་བཞི་པ་ཅིག་པོ་ཏ་ལ་ལ་འགུལ་སྐྱོད་རྩ་ནས་རྒྱག་མེད་པ་ཀ་རིང་ངེ་ལྟ་སྡོད་མཁན་ཅིག་ཡོད་མ་རེད་ད། དེ་ཡིན་ན་དེ་འདྲ་བསམ་རྒྱུ་ཡོད་མ་རེད་ད། བྱས་སོང་བ་ཡོད་མ་རེད། དེ་རྒྱལ་སྲས་འབྲོམ་སྟོན་པ་གིས་གསུངས་འདུག་བ། ཨོ་ཁྱེད་རང་ཚོ་སྤྱན་རས་གཟིགས་ལ་བསམ་བློ་བཏང་ནས་དད་པ་བཞག་ཤེས་ཀྱི་མི་འདུག་སྤྱན་རས་གཟིགས་ཟེར་ཡ་དེ་པོ་ཏ་ལ་ལ་ཡ་ཕྱག་བཞི་པ་ཅིག་འགུལ་སྐྱོད་རྩ་ནས་རྒྱག་ཡ་མེད་མཁན་ཀ་ལིང་ངེ་བསྡད་བསྡད་མཁན་ཅིག་ཡོད་རེད་བསམ་གྱི་རེད། དེ་མ་རེད་ད། སྤྱན་རས་གཟིགས་ངོ་མ་དེ་ག་རེ་ཟེར་ན་ཁྱེད་རང་ཚོ་སེམས་ལ་ཡ་དད་པ་མོས་གུས་བྱམས་པ་སྙིང་རྗེ་བྱང་ཆུབ་ཀྱི་སེམས་རྣམ་པར་དག་པ་ཅིག་རྒྱུད་ལ་སྔར་མེད་པ་སྐྱེས། སྐྱེས་པ་དེ་གོང་འཕེལ་དུ་གཏོང་དང་འཕགས་པ་སྤྱན་རས་གཟིགས་ངོ་མ་དེ་རེད་ཟེར་གསུངས་ཡོད་རེད། གདམས་ངག་ནང་ལ་བཀའ་གདམས་པའི་ཕ་ཆོས་དེ་ཚོ་ནང་དེ་འདྲ་ཡིན་དུས་ང་ཚོ་དེ་འདྲ་གཅིག་གི་བསམ་བློ་བཏང་པ་ཡིན་ན་དེ་ནས་བྱིན་རླབས་འཇུག་གི་རེད། གསོལ་བ་བཏབ་ཟེར་བའི་དུས་ཚོད་རིང་པོ་མ་འགོར་བ་དུས་ཚོད་ཐུང་ཐུང་གཅིག་གི་ནང་ལོགས་ལ་ཡང་སྤྱན་རས་གཟིགས་དང་གུ་རུ་རིན་པོ་ཆེ་གི་ཐུགས་རྗེ་བྱིན་རླབས་འཇུག་ན་དེ་ང་ཚོ་ཕན་ཐོགས་ཆེན་པོ་འདུག་བ། དེ་མིན་ན་དུས་ཚོད་འཕྲོ་བརླག་རེད། ད་སྤྱན་རས་གཟིགས་ཀྱི་སྐུ་ཆེན་པོ་ཅིག་བཞེངས། གུ་རུ་རིན་པོ་ཆེ་གི་སྐུ་ཆེན་པོ་ཅིག་བཞེངས། ཡིན་ན་ཡང་དེ་ལ་ཡང་ཅིག་སོ་སོ་ང་རྒྱལ་ཅིག་ངའི་སྐུ་བཞེངས་བཞག་ཡོད། དེ་སྐུ་དེ་རྒྱུ་གསེར་ཡིན་དངུལ་ཡིན་སུ་གཅིག་གིས་བཞེངས་ཐུབ་ཀྱི་མ་རེད། ངས་བཟོས་བཞག་དེ་ལ་ངོམ་ཅིག་རྒྱུ་ངོམ་ཅིག་བཏང་། ད་དེའི་དོན་དག་ལ་ཆགས་སྡང་རྩོད་པ་མང་པོ་དེ་ཕན་ཐོགས་མི་འདུག་བ། དེ་ལས་ཐོག་ནས་གུ་རུ་རིན་པོ་ཆེ་ཡིད་ལ་སྒོམ། ཁ་ནས་བཛྲ་གུ་རུ་བགྲང་། ལུས་ཀྱི་ཐོག་ནས་ཡང་ཅིག་གུ་རུ་རིན་པོ་ཆེ་གི་སྐུ་དང་འབྲལ་མེད་ཡིན་བསམ་པའི་གི་ལུས་ངག་ཡིད་གསུམ་གུ་རུ་རིན་པོ་ཆེ་སྐུ་གསུང་ཐུགས་ལ་ཉམས་ལེན་བྱས། སྤྱན་རས་གཟིགས་དེ་ལུས་ངག་ཡིད་གསུམ་དེ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་སུ་ཡིན་བསམ་དེ་བྱས། སེམས་ལ་ཁོང་ཁྲོ་སྐྱེས་སོང་ན་ཨོ་ཁོང་ཁྲོ་བྱེད་རྒྱུ་ཡོད་མ་རེད། ང་སྤྱན་རས་གཟིགས་ཉམས་ལེན་བྱེད་མཁན་ཡིན་བསམ་ནས་ཁོང་ཁྲོ་མར་ཉུང་དུ་བཏང་ཡག་ཞེ་སྡང་སྐྱེས་ན་ཨོ་ང་གུ་རུ་རིན་པོ་ཆེ་གི་རྗེས་འཇུག་ཡིན། གཞན་གུ་རུ་རིན་པོ་ཆེ་ཞེ་སྡང་བྱེད་མཁན་གུ་རུ་རིན་པོ་ཆེ་ཞེ་སྡང་ལངས་བསྡད་པ་ཡོད་མ་རེད་བ། སྤྱན་རས་གཟིགས་ཁོང་ཁྲོ་ལངས་བསྡད་པ་ཡོད་མ་རེད། དེ་འདྲ་ཡིན་དུས་ངས་དེ་བྱེད་རུང་གི་མ་རེད། དེ་འདྲ་བྱེད་འོས་པ་མ་རེད། ང་ཆོས་བྱེད་མཁན་ཅིག་ཡིན། ཆོས་ཆོས་ཟེར་ཡ་དེ་བཟོ་བཅོས་བཏང་དགོས་ཀྱི་ཡོད་རེད། བཟོ་བཅོས་ག་རེ་བཏང་དགོས་ཟེར་ན་སྡུག་ག་ཅིག་ནས་ཡང་ཡག་ག་ཅིག་ལ་འགྲོ་དགོས་ཀྱི་ཡོད་རེད། ངན་པ་ཅིག་ནས་བཟང་པོ་ཅིག་ལ་ཡང་འགྲོ་དགོས་ཀྱི་ཡོད་རེད། ཕྱིན་ཅི་ལོག་པ་ཅིག་ནས་ཕྱིན་ཅི་མ་ལོག་པ་ཅིག་ལ་ཡང་འགྲོ་ཡ་དེ་ལ་ང་ཚོས་ཆོས་ཟེར་བཟོ་བཅོས་བཏང་དགོས་ཀྱི་ཡོད་རེད། བཟོ་བཅོས་བཏང་ཡ་ལ་སྐྱབས་སུ་མཆིའོ་ཟེར་བས་འགྲིག་གི་མི་འདུག་སྐྱབས་སུ་མཆི་ས་གི་ཡུལ་དེ་གི་ཡེ་ནས་མར་གསུངས་བཞག་པ་དེ་སེམས་ལ་བཞག་ཡ་དེ་སྐྱབས་སུ་མཆི་བ་ངོ་མ་དེ་དེ་རེད། ཡེ་ནས་མར་གསུངས་པའི་སེམས་དེ་ཚོ་དེ་ང་ཚོ་སྣང་མེད་དུ་བཞག་མི་དགོས་ཡ་གཅིག་གིས་སྐྱབས་སུ་མཆིའོ་བྱིན་གྱིས་བརླབ་ཏུ་གསོལ་འགྲོ་སོང་མང་པོ་ཞེ་པོ་ཅིག་བཏང་བསྡད་ནས་སང་ཉིན་གཅིག་གི་གུ་རུ་རིན་པོ་ཆེ་གི་དུས་ཆེན་རེད་ཟེར་ཡང་ཆང་ཉོ་ཞོ་ཉོ་ཤ་ཉོ་མང་པོ་ཅིག་ཉོ་དེ་འདྲ་ཞིག་རེད་བ། དུས་ཆེན་རེད་ཟེར། དེ་དུས་ཆེན་གང་ཕན་གི་མི་འདུག་བ། གསོལ་བ་བཏབ་བཞག་ན་ཉི་མ་རྟག་པར་དུས་ཆེན་རེད། ད་རེས་ཡང་གུ་རུ་རིན་པོ་ཆེ་གི་དུས་ཆེན་རེད། དེ་རིང་ཡང་སྤྱན་རས་གཟིགས་ཀྱི་དུས་ཆེན་རེད། སང་ཉིན་ཡང་གུ་རུ་རིན་པོ་ཆེ་གི་དུས་ཆེན་རེད། ང་ཚོ་ཚེས་པ་10་ལ་ཡ་དེ་ནས་དུས་ཆེན་ཞིག་རེད་ཟེར། ཉིན་མོ་དེ་ལ་དགེ་བ་སྒྲུབ་དགོས་རེད། དེ་ནས་ཚེས་པ་10་དེ་ཕར་བརྒལ་ཚར་སོང་ན་དེ་ག་རེ་བྱས་ན་འགྲིག་གི་རེད་ཟེར་འདྲ་བོ་དེ་འདྲའི་བསམ་བློ་བཏང་ཡ་མེད་པ་རེད་བ། འོ་དེ་འདྲ་ཡིན་དུས་དགེ་བ་དེ་ག་དུས་ཡིན་ན་ཡང་ཅིག་སོ་སོ་གི་སྡིག་པ་སྤང་ཐུབ་པ་དགེ་བ་སྒྲུབ་ཐུབ་པ་བྱས་ན་དེ་ནི་ཡག་པོ་ཡོད་རེད། ད་ངས་ཞུ་དགོས་ཡ་དེ་ག་རེ་ཟེར་ན་ང་ཚོ་སྤྱིར་བཏང་འབྲུག་འབྲས་ལྗོངས་བོད་དེ་གུ་རུ་རིན་པོ་ཆེ་དང་སྤྱན་རས་གཟིགས་ལ་ཞེན་ཆགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་འདུག་ག་གུ་རུ་རིན་པོ་ཆེ་ཟེར་དུས་སྐུ་འདྲ་ཅིག་ཡིན་ན་ཡང་གུ་རུ་རིན་པོ་ཆེ་གཅིག་པུ་འཁྱེར་ཡོང་གི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཞེ་དྲག་མཐོང་ཡོང་མཁན་ཡོད་མ་རེད། མི་འདུག་ག་ཡོད་མ་རེད། དེ་མི་འདུག་བ། ན་སོང་ཁྱེད་རང་མུ་ནི་མུ་ནི་འདོན་ཟེར་ད་མུ་ནི་མུ་ནི་གིས་ཅང་ཕན་གི་ཡོད་ས་མ་རེད་གོ་ཟེར་ར་བ་ཞིག་འདུག་བ། ད་འོ་ན་ཧུང་ཧུང་སོད་སོད་རྒྱོབ་རྒྱོབ་ཟེར་ད་ཞེ་པོ་ཅིག་དགའ་གི་རེད། ད་དེ་དྲག་འགྲོ་གི་རེད་བསམ་འདུག་གི་འདུག་བ། འོ་དེ་དེ་འདྲ་ཡིན་དུས་གུ་རུ་རིན་པོ་ཆེ་ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་དུས་སེམས་སྐྱིད་པོ་རེ་ཞིག་འདུག་བ། དེ་ཡིན་དུས་མུ་ནི་མུ་ནི་མ་མུ་ནི་ཟེར་ཁ་ཤས་ཀྱིས་གོ་མ་མྱོང་ཟེར་དེ་སྔགས་དེ་ག་རེ་ཟེར་མཁན་དེ་འདྲ་འདུག་བ། ལྷག་པར་འོ་དེ་དེ་ནས་ཡོང་གི་ཡོད་མི་འདུག་བ། དེ་ཡིན་དུས་ད་གུ་རུ་རིན་པོ་ཆེ་དང་སྤྱན་རས་གཟིགས་ལ་ཞེན་ཆགས་ཡོད་ན། ད་ནི་གུ་རུ་རིན་པོ་ཆེ་དང་སྤྱན་རས་གཟིགས་ཟེར་ཡ་དེ་གིས་ང་རང་ཚོ་ལ་ཡ་སྡུག་བསྔལ་མ་ཡོང་བ་དང་བདེ་སྐྱིད་ཡོང་ཡ་ཅིག་གི་ཐབས་ཤེས་གནང་ཡོད་རེད། དེ་ག་རེ་ཟེར་ན་ཐབས་ཤེས་གཅིག་མ་གཏོགས་ཡོད་མ་རེད། ལུས་ངག་ཡིད་གསུམ་གྱི་སྡིག་པ་སྤང་ཡ། ལུས་ངག་ཡིད་གསུམ་གྱི་དགེ་བ་སྒྲུབ་ཡ། ལྷག་པར་དུ་སྤྱན་རས་གཟིགས་དེ་རིང་འདྲ་པོ་ཡིན་ན་སྨྱུང་གནས་ཀྱི་ཆོ་ག་འདི་ནང་ལོགས་ལ་ཡ་ད་བྱམས་སྙིང་རྗེ་བྱང་ཆུབ་སེམས་རྒྱུད་ལ་སྐྱེ་ཐུབ་དགོས་ཀྱི་ཡོད་རེད། དེ་སྐྱེས་པ་ཡིན་ན་ད་ནི་སྤྱན་རས་གཟིགས་ཀྱི་འདི་དང་ཕྱི་མ་བར་དོ་ཐམས་ཅད་ལ་ཡང་ང་རང་ཚོ་སྡུག་བསྔལ་མྱོང་མ་དགོས་པ་དེ་ནི་མཐར་ཐུག་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་དབྱེར་མེད་ཀྱི་ཐོག་ནས་སངས་རྒྱས་ཐུབ་ཡ་གི་བྱིན་རླབས་གནང་གི་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་ལ་ཨག་གསར་ཞིག་ཡོད་ཡོད་མ་རེད། དཔེ་ཞེ་པོ་ཅིག་བྱེད་ཀྱི་ཡོད་དེ་མེད་པ་བྱས། ཁོ་རྒྱུན་མཐུད་ནས་ཅིག་གི་རྒྱུན་མ་ཆད་པ་བྱས་ནས་འདི་ནས་གསུངས་པ་ནང་བཞིན་གྱི་རྟག་ཏུ་སྤྱན་རས་གཟིགས་ལ་གསོལ་བ་བཏབ། ཁ་ཏོན་དགེ་སྦྱོར་བྱས། དེ་ནས་ངག་གི་སྨྲ་བ་དེ་ཚོ་ཉུང་དུ་བཏང་། གཞན་ལ་བརྣབ་སེམས་གནོད་སེམས་ལོག་ལྟ་ཁོང་ཁྲོ་དེ་ཚོ་ཉུང་དུ་བཏང་། འོ་བྱང་ཆུབ་ཀྱི་སེམས་དེ་ཚོ་ག་ཚོད་ཡིན་ན་ཡང་གོང་འཕེལ་དུ་བཏང་ཐུབ་པའི་ཐབས་ཤེས་བྱས་པ་ཡིན་ན། དེ་ནས་ལྷ་དང་བླ་མ་སྤྱན་རས་གཟིགས་ཀྱི་བྱིན་རླབས་འཇུག་གི་རེད། ད་དེ་ང་རང་ཚོ་ཚང་མའི་གི་སེམས་ལ་ཡང་དྲན་གསོ་བཏང་ཡ་དེ་ཡིན། དེ་ངའི་གི་ཆོས་བཤད་པ་གང་ཡང་མ་རེད། ད་དེ་ཆོས་བཤད་ཟེར་ཚིག་དེ་ང་དགའ་པོ་མེད། ཆོས་བཤད་ཟེར་དུས་སོ་སོའི་བསམ་བློ་བཏང་ནས་བཤད་པ་རེད་མ་རེད། ཡང་སྔོན་གསུངས་བཞག་པ་དེ་ཚོ་དེ་བསྐྱར་ལྡབ་བྱས་པ་རེད། དེ་འདྲ་ཅིག་གསུངས་བཞག་ཕྱག་དཔེ་ནང་ལ་སངས་རྒྱས་ཀྱིས་དེ་འདྲ་གསུངས་འདུག་གུ་རུ་རིན་པོ་ཆེ་གིས་དེ་འདྲ་གསུངས་བཞག་རྗེས་འཇུག་མཁས་པས་དེ་འདྲ་གསུངས་འདུག་ཟེར་ནས་དཔེ་ཆ་ནང་ལ་གསུངས་བཞག་པ་དང་། སོ་སོ་དེ་སྔོན་དགེ་བའི་བཤེས་གཉེན་མདུན་ནས་ཐོས་པ་དེ་ཚོ་རེད་དེ། དེ་འདྲ་རེད་ཟེར་ནས་བསྐྱར་ཟློས་བྱས་ནས་མར་བཤད་པ་རེད་མ་གཏོགས་ཆོས་བཤད་པ་གང་ཡང་མ་རེད། དེ་ཡིན་དུས་ང་ཚོ་ཡིད་བཅོལ་ས་དེ་གསུང་རབ་དགོངས་འགྲེལ་རེད། དེ་ལས་ལྷག་པ་དགོས་ཀྱི་མི་འདུག་ག་དག་སྣང་དང་གཅིག་རེད་ཟེར་དེ་འདྲ་དགོས་ཀྱི་ཡོད་མ་རེད། དག་པའི་སྣང་བ་དགོས་ཀྱི་ཡོད་མ་རེད། གསོལ་འདེབས་འདི་ཉམས་ལེན་དེ་ཚོ་གྲས་ནང་ནས་གཞི་བཞག་བྱས་ནས་གསུང་རབ་དགོངས་འགྲེལ་དེ་ཚོ་ལ་གཞི་བཞག་ནས་ཉམས་ལེན་བྱེད་ཀྱི་ཡོད་ན་ད་དེ་གིས་འགྲིག་བསྡད་ཡོད་རེད་ཞུ་ཡ་ཡིན། ལགས་སོ།